ཀྲུང་གོའི་ཡིག་མཁན་མཐུན་ཚོགས་ཀྱི་ཚོགས་མི་དང་། བོད་རང་སྐྱོང་ལྗོངས་ཡིག་མཁན་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ། བོད་ལྗོངས་གསོ་རིག་སློབ་ཆེན་གྱི་དགེ་རྒན་ཆེན་མོ་གཞོན་པ་པད་ནོར་ལགས་ནི། སྤྱི་ལོ་1969ལོར་བོད་ལྗོངས་མྱང་སྟོད་རྒྱལ་རྩེར་སྐུ་འཁྲུངས། ཡིག་མཁན་འཕྲིན་ལས་དཔལ་འབྱོར་སོགས་ཀྱི་དྲུང་ནས་ཚོས་རིས་ཐུང་དང་ཚོས་ཆུང་འབྲི་ཚ་ཚོས་མ་ཆོས་སོགས་བུམ་པ་གང་བྱོའི་ཚུལ་དུ་སྦྱངས། སློབ་སྦྱོང་དང་ལས་དོན་ལ་བྲེལ་བ་ཅི་ཙམ་ཆེ་ན་ཡང་། ཡིག་གཟུགས་འབྲི་རྒྱུ་ནི་ལས་འགན་གཙོ་བོ་ཞིག་ཏུ་བརྩིས་ནས་རྒྱུན་བསྐྱངས། རྒྱལ་ཡོངས་དང་རང་སྐྱོང་ལྗོངས་ཀྱི་ཡིག་གཟུགས་འགྲན་བསྡུར་ལས་བྱ་དགའ་མང་པོ་ཐོབ་ཅིང་། བོད་བཙན་པོའི་སྐབས་ཀྱི་ཡིག་གཟུགས་ལ་དམིགས་བསལ་གྱིས་ཞིབ་འཇུག་གནང་། ཐེངས་འདིའི་བྱམས་པའི་ཁ་བརྡ་ལས་རྒན་པད་ནོར་ལགས་དང་མཉམ་དུ་ཁ་བརྡ་བྱ་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་གནམ་མཁར་ཟི་ལིང་ན་ཡོད་པའི་གཙུག་ལག་ཕྲེང་བ་ཞེས་པའི་གི་ད་ཚིག་ཇ་ཁང་ནང་དུ་ཡོད། ད་དེ་རིང་ང་ཚོ་ཀྲུང་གོ་བྲིས་གཟུགས་མཐུན་ཚོགས་ཀྱི་ཚོགས་མི། བོད་རང་སྐྱོང་ལྗོངས་བྲིས་གཟུགས་མཐུན་ཚོགས་ཀྱི་ཀྲུའུ་ཞི་གཞོན་པ་རེད་བ་རྒན་ལགས། ལགས་ཡིན་ལགས་ཡིན། ང་ཚོ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་པོའི་གི་ད་དགེ་རྒན་ཆེན་མོ་རྒན་པད་ནོར་དང་མཉམ་དུ་ང་ཚོ་བོད་ཀྱི་བཙན་པོ་གི་དུས་ཚོད་ཀྱི་སྐབས་ཀྱི་ཡིག་གཟུགས་ཀྱི་སྐོར་ནས་ཁ་བརྡ་ཞིག་བཟོ་ན་བསམ་གྱི་ཡོད་རྒན་ལགས། ལགས་སོ་ལགས་སོ། ཡ་ཡ། དང་པོ་རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ ལེགས། ད་ང་ཚོ་དེ་རིང་སང་ཉིན་ད་བྲིས་པ་ཚོ་ཡིན་ན་འདྲ། མཁས་པ་ཚོ་ཡིན་ན་འདྲ། མང་པོ་རང་རང་སོ་སོ་གི་བཤད་སྲོལ་མང་པོ་འདུག་ལགས་རེད། ལ་ལ་གིས་ཟེར་ན་ནི་ད་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས་སུ་ཐོན་མི་སམ་བྷོ་ཊའི་གི་རྗེས་ནས་བོད་ཀྱི་ཡིག་གཟུགས་དེ་བྱུང་བ་རེད། ལགས་རེད། ལ་ལ་གིས་ཟེར་ན་ནི་ཡང་དེ་གི་སྔོན་ནས་ལ་ད་བོད་ཀྱི་ཡིག་ཚུལ་དེ་ཡོད་ལེ་རེད་ཟེར། ད་རྒན་ཁྱེད་རང་གི་དང་པོ་དགོངས་ཚུལ་འདྲ་ག་འདྲ་ཡོད། ལགས་སོ་ལགས་སོ། ད་ངས་དེ་ལོ་རྒྱུས་ཀྱི་དུས་མཚམས་འདྲ་ཅིག་དབྱེ་བྱས། ལགས་སོ། ངོས་འཛིན་བྱེད་ཀྱི་ཡོད། ལགས་སོ། དེ་དང་ཐོག་མར་ག་རེ་ཟེར་ན་བོད་ཅེས་པའི་ཐ་སྙད་དེ་ཁྱབ་ཁོངས་ཀྱི་སྒང་ནས་ ཨོ་ལགས་སོ། ངོས་འཛིན་ཅིག་བྱེད་དགོས་ཀྱི་འདུག་དེ་བསམ་གཞིག་དེ་ག་འདྲས་བྱེད་དགོས་རེད་ཟེར་སོང་ན། སྲོང་བཙན་གྱི་སྔོན་ལ་བོད་ཅེས་པའི་ཁྱབ་ཁོངས་དེའི་ནང་ལ་ཞང་ཞུང་མེད་པ། དེ་འདྲས་ཀྱི་བསམ་གཞིག་ཅིག་བྱེད་ཀྱི་ཡོད། ཡ། སྲོང་བཙན་གྱི་སྐུ་ཚེའི་སྨད་ནས་དངོས་སུ་ཞང་ཞུང་དེ་བོད་ཀྱི་དབང་དུ་བསྡུ་ཐུབ་པ། བསྡུ་ཐུབ་པ། དེ་ཡིན་མིན་གྱི་བོད་ལ་སྲོང་བཙན་སྔོན་ལ་ཡིག་གཟུགས་ཡོད་ཀྱི་ཡོད་དམ་མེད་ཟེར་ཡ་དེ། ཡང་སྙིང་སྲོང་བཙན་སྔོན་ལ་ཟེར་གྱི་ཡོད་དམ་སྲོང་བཙན་གྱི་རྗེས་ལ་ཟེར་གྱི་ཡོད། དེ་ཡིས་ངས་དབྱེ་ཞིབ་བྱེད་དགོས་ཡ་གི་གནད་དོན་ཅིག་ཡིན་བསམ་གྱི་འདུག་ལགས་སོ་རྒན། ད་ལྟ་ང་རང་གིས་སྤྱིར་བཏང་གི་སྲོང་བཙན་སྔོན་ལ་བོད་ཡིག་མེད་ཟེར་ཡ་དེ། སྲོང་བཙན་སྐབས་ཀྱི་བོད་ཅེས་པའི་ཁྱབ་ཁོངས་དེ་ལ་ངོས་འཛིན་བླངས་སོང་ན་འགྲིག་གི་འདུག་ལགས་སོ་རྒན། རྒྱུ་མཚན་གང་ཡིན་ཟེར་ན་སྐབས་དེ་དུས་ཞང་ཞུང་དེ་རྩ་བའི་ཆ་ནས་ཚུད་མི་འདུག་དབང་དུ་བསྡུས་ཡོད་མ་རེད་བ། བསྡུ་ཐུབ་ཡོད་མ་རེད། ཨོ་རེད་རེད། ད་ཏུན་ཧོང་ཡི་གེ་ནང་ལ་སྐད་ཆ་དེ་འདྲ་བཤད་ཡོད་རེད། ཞང་ཞུང་དེ་བོད་ཀྱི་ཁོངས་སུ་གཏོགས་ཞེས་ཀྱང་མཆིས་ལ་མི་གཏོགས་ཞེས་ཀྱང་མཆིས་ཟེར། ཡ། དེ་ག་རེ་ཟེར་དགོས་རེད་ཟེར་ན། སྐབས་སྐབས་ལ་ཞང་ཞུང་བོད་ཀྱི་དབང་དུ་བསྡུ་གི་ཡོད་མདོག་མདོག་གི་ཁྲལ་ར་ཅིག་སྐྱེལ་ཟེར་གྱི་ཡོད་རེད། དོན་ངོ་མ་ལ་ཞང་ཞུང་འདི་ང་རང་ཚོ་བཙན་པོའི་རྒྱལ་རབས་བར་ལ་འདུ་ཐུབ་ཡོད་མ་རེད། ཡ། བྱས་ཙང་སྲོང་བཙན་སྒམ་པོས་ཐབས་ཤེས་ཡོད་རྒུ་བཏང་བྱས་ཁོང་རང་གི་སྲས་མོ་དེ་ཚོ་ཅི་ལྟར་མ་ཞང་ཞུང་རྒྱལ་པོ་ལིག་མི་རྒྱའི་བཙུན་མོར་མངའ་གསོལ། ཞི་དྲག་གཉིས་ཀྱི་ཐབས་ལ་བརྟེན་ནས་སྐུ་ཚེའི་མཇུག་ལ་གཞི་ནས་ཞང་ཞུང་དེ་བོད་ཀྱི་དབང་དུ་བསྡུ་ཐུབ་པ་རེད། དེ་འདྲ་ཡིན་དུས་ཙ་ནས་ད་ང་རང་ཚོ་སྔོན་ལ་སྲོང་བཙན་སྔོན་ལ་བོད་ལ་ཡི་གེ་ཡོད་མེད་ཟེར་གི་བོད་དེ་ཁྱབ་ཁོངས་དེ་དབྱེ་བ་ ངས་དབྱེ་བ་ཞིག་ངོས་འཛིན་བྱེད་དགོས་ཀྱི་འདུག་ཡ། ད་ལྟའི་ང་རང་ཚོ་བོད་ཅེས་པའི་ཐ་སྙད་དེའི་ཁྱབ་ཁོངས་དབང་དུ་བྱས་སོང་ན་སྲོང་བཙན་སྔོན་ལ་བོད་ལ་ཡི་གེ་ཡོད་ཟེར་ན་འགྲིག་གི་འདུག་ཨོ་ལགས་སོ། ད་ཡིན་ན་ཡང་སྔོན་གྱི་མཁས་པ་རྣམས་ཀྱིས་མ་བརྟགས་ཉམས་དགའི་ངོར་ལ་སྲོང་བཙན་གྱི་སྔོན་ལ་བོད་ཡིག་མེད་ཟེར་གྱི་ཡོད་རེད་དེ། ལགས་སོ། རྒྱུ་མཚན་གང་ཡིན་ཟེར་སོང་ན་ཞང་ཞུང་གི་ཡི་གེ་དེ་སྐབས་དེ་དུས་བོད་ཀྱི་ཡི་གེ་ཟེར་གྱི་ཡོད་རེད། ཨོ་རེད་རེད་རེད། བྱས་ཙང་ད་ལྟ་མཁས་པ་མང་པོ་ཅིག་གིས་བོད་ཀྱི་ལོ་རྒྱུས་སྨྲ་བའི་མཁས་པ་མང་པོ་ཅིག་གིས་ཞང་བོད་བྱས་ནས་དབྱེ་བ་ཕྱེ་ཞང་བོད་ཟེར། རྒྱུ་མཚན་དེ་དེ་འདྲ་རེད། དེ་འདྲ་ཟེར། དེ་ཡིན་དུས་ཙ་ནས་ད་གཉིས་པ་དེ་ལ་ངོས་འཛིན་བྱེད་ཡ་དེ་ག་རེ་ཟེར་སོང་ན། ཞང་ཞུང་ལ་ཡི་གེ་ཡོད་པ་དེ། ད་ལྟ་ང་རང་གི་ལྟ་ཚུལ་དེ་གང་ཡིན་ཟེར་སོང་ན། བོན་པོ་ཚོས་གསུང་ཡག་གི་ཕུན་སུམ་ཚོགས་པ་དེ་འདྲ་རང་ཨ་ཡོད་བསམ་གྱི་འདུག་ཨོ་རེད། དེ་རྒྱུ་མཚན་ག་རེ་ཟེར་སོང་ན། གནའ་བོའི་ཞང་ཞུང་གི་ཡི་གེ་མང་ཆེ་དེ་འདྲ་གཟུགས་ཀྱི་ཡི་གེ་རེད་འདུག་ཨོ་འདྲ་གཟུགས་ཀྱི། འདྲ་གཟུགས་ཀྱི་ཡི་གེ་རེད། ཨོ་ལགས་སོ། འདྲ་གཟུགས་ཀྱི་ཡི་གེ་རེད་འདུག་དེ་སྒང་ལ་གནའ་བོའི་ང་རང་ཚོ་རྡོ་བརྐོས་ཡིན་ནའི་འདྲ། བྲག་བརྐོས་ཡིན་ནའི་འདྲ། གཅིག་གི་པགས་པ་ལ་བྲིས་པ་ཡིན་ནའི་འདྲ། དེ་འདྲའི་གི་འདྲ་གཟུགས་མང་པོ་ཞིག་མཐོང་རྒྱུ་འདུག་མ་གཏོགས་གཅིག་གི་ཁོ་ཚོས་གསུང་ཡག་གི་ཡིག་གཟུགས་སྣ་ཁ་མང་པོ་དེ་འདྲ་གཅིག་གི་པོ་ཏི་ཅིག་ད་ལྟ་ངས་མཐོང་མ་སོང་། ཨོ་བྱས་ན་ང་རང་ལྟ་རྒྱ་ཐོས་རྒྱ་ཆུང་། རེད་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 རེད། དེ་ཡིན་དུས་ད་ནས་ང་རང་གི་བསམ་ཚོད་ལ་བྱས་སོང་ན། འདྲ་གཟུགས་དེ་ཚོ་ཡོད་པ། འདྲ་གཟུགས་ཡོད་པ་བྱས། ཡ། འདྲ་གཟུགས་ཀྱི་ཡི་གེ་འདུག་ཡ། ཡོད་པས་མ་ཚད་ད་ལྟ་འཛམ་གླིང་སྐད་ཡིག་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ག་རེ་བརྩི་དགོས་རེད་ཟེར་སོང་ན། ཞང་ཞུང་གི་འདྲ་གཟུགས་ཡི་གེ་དེ་ཧ་ཅང་གི་སྔ་པོ་ཅིག་ཡ། ངོས་འཛིན་བྱས། ཧ་ལམ་ཡིན་ན་རྒྱ་ནག་གི་རུས་གཟུགས་ཀྱི་འདྲ་གཟུགས་ཡི་གེ་དེ་དང་དུས་མཉམ་ལྟ་བུ་ཞིག་དེ་འདྲའི་ངོས་འཛིན་བྱེད་མཁན་ཡང་འདུག་ ལགས་སོ་ལགས་སོ། ལགས། དེ་ནས་ད་དཔེར་ན་ཐོན་མི་སམ་བྷོ་ཊའི་སྐབས་སུ་ལ་ང་ཚོ་ཡིག་གཟུགས་གསར་གཏོད་བྱས་པ་ཟེར་ན་འདྲ། སྐབས་དེ་དུས་ཡིག་གཟུགས་བྲི་རྒྱུ་དེ་ག་འདྲ་ཅིག་བྲི་གི་ཡོད་ནོ་གི། ལགས་སོ་ལགས་སོ། ད་ད་ལྟ་ཐོན་མིས་སྲོལ་བཏོད་པའི་ཡིག་གཟུགས་དེ་ལ་ཐོག་མར་ད་ལྟ་ཡོངས་གྲགས་ལ་བཙན་པོའི་སྐབས་ཀྱི་ཡིག་མཁན་བརྒྱད་ཟེར་གྱི་ཡོད་རེད། ཨོ། བཙན་པོའི་སྐབས་སུ་ཡིག་མཁན་བརྒྱད། ཡིག་མཁན་བརྒྱད་ཟེར་གྱི་ཡོད་རེད། ལགས་སོ། ད་དེའི་ནང་ལ་ང་རང་གི་ལྟ་བ་མི་མཐུན་པ་ཏོག་ཙམ་ཡོད། ཡ། དེ་རྒྱུ་མཚན་གང་ཡིན་ཟེར་སོང་ན། ཐོན་མི་སམ་བྷོ་ཊའི་ཕྱག་བྲིས་དེ་ལ་ད་ལྟ་ཡོངས་སུ་གྲགས་པ་ལ་བལ་ནག་ནགས་ལ་བརྐྱངས་པ་འདྲ་ཟེར། ཨོ། བལ་ནག་ནགས་ལ་བརྐྱངས་པ་འདྲ་ཟེར། ཡ། ཡ་ཡ་ཡ། ཡིན་ནའི་ལས་ངས་བལྟས་དུས་ཙ་ནས་མིང་དེ་ཆ་ཚད་ལྡན་པའི་ཡི་གེའི་མིང་ཅིག་ཨེ་ཡིན་བསམ་ལ་དོགས་པ་ཅིག་འདུག་རྒྱུ་མཚན་གང་ཡིན་ཟེར་ན་ཐོན་མི་སམ་བྷོ་ཊའི་ཡི་གེ་དེ་རྗེས་སུ་ཁྱུང་པོ་གཡུ་ཁྲིས་རྒྱུན་འཛིན་བྱེད་ཐུབ་པ་བྱུང་བ་རེད། རྒྱུན་འཛིན་བྱེད་ཐུབ་ནས་ཁོང་གིས་ཐིག་ཤད་བརྩམས་ཡོང་དུས་ཙ་ནས་དཔེ་མི་སྲིད་པའི་ཐིག་ཚགས་དམ་པོ་འདུག་ཚགས་དམ་པོ་ཡོད་པས་མ་ཚད་ཨ་ནི་དེའི་ནང་ལ་འཇམ་དབྱངས་ཁྱུང་པོ་གཡུ་ཁྲིའི་ཡི་གེ་བསྟན་བཅོས་སྟོང་ཐུན་ཞེས་བྱ་བ་དེའི་ནང་ལ་ཐོན་མི་སམ་བྷོ་ཊའི་ཕྱག་བྲིས་དེ་སེང་གེ་གནམ་དུ་མཆོང་བ་ལྟར་བྱུང་ནས་ཨ་ནི་བཙན་པོས་བཀུར་བཟོས་དཔེ་མི་སྲིད་པ་མཛད། བཙན་པོ་སྲོང་བཙན་སྒམ་པོས་གསེར་གྱི་ཐིག་ཤིང་དང་གཡུའི་ཐིག་ཤིང་གི་གཟེངས་བསྟོད་སྤྲད། ཡི་གེ་བྲི་བའི་ཚེ་ན་སྟེང་ལ་བླ་རེ་བྲེས། འོག་ལ་ཟ་འོག་གི་གདན་བཏིང་། ཡིག་མཁན་ཡིད་སྐྱོ་བའི་ཚེ་ན་ཨ་ནི་ག་རེ་ཟེར་ན་རོལ་མོ་མཁས་པ་དེ་འདྲས། གདན་དྲངས། གདན་དྲངས། ཡ། འོ་ད་དེ་འདྲས་བྱས་པའི་ལོ་རྒྱུས་འདུག་ཨ་ནི་ཐོན་མི་སམ་བྷོ་ཊས་བྲིས་ཏེ། བས་ད་རྒྱ་གར་རུ་དཔེ་མི་སྲིད་པའི་སྦྱངས་བྱས་བོད་ལ་འཁོར་བ་རེད་བ། ཨོ་རེད། སྲོང་བཙན་སྒམ་པོ་མཇལ་དུས་ཙམ་པ་མལ་གྲོ་གུང་དཀར་གྱི་བཙུན་མོ་ཚལ་དགོན་པ་དེ་རུ་སྲོང་བཙན་སྒམ་པོ་དང་དངོས་སུ་མཇལ་བ་རེད། ཡ། ད་སྲོང་བཙན་སྒམ་པོས་ཐོན་མི་ཁྱེད་རང་ཕྱག་དཔེ་གནང་བྱུང་། ད་ཁྱེད་རང་ཡི་གེ་དང་སྒྲ་ཡག་པོ་ལོབས་སམ། སྤྱན་རས་གཟིགས་ལ་བསྟོད་པའི་ཚིགས་སུ་བཅད་པ་ཅིག་བྲིས་ཤོག་ཟེར་དུས་ཙམ་ནས་ཨ་ནི་ཁོང་གིས་ག་རེ་ཟེར་ན་ཞལ་རས་གསལ་ལ་ངག་མདངས་གང་བ་བཟང་ལ་སོགས་པའི་ཚིགས་སུ་བཅད་པ་དེ་བྲིས་བྱས་ས་ཆ་ད་ག་རང་རུ་སྲོང་བཙན་སྒམ་པོ་ལ་ཕུལ་འདུག་ཡིག་ཕུད། སྲོང་བཙན་སྒམ་པོས་ཡིག་ཕུད་ཕུལ་དུས་ཙམ་ནས་སྲོང་བཙན་སྒམ་པོ་ཧ་ཅང་གི་ཐུགས་མཉེས་པོ་བྱུང་བྱས། ཨོ་ད་ཡི་གེ་འདི་མགྱོགས་གྲུ་བཞི་སེང་གེ་དཀར་མོ་དགུང་དུ་འཕྱོ་བ་འདྲ་བ་ཅིག་འདུག་གསུངས་ནས་ཨ་ནི་ས་ཆ་དེ་ག་རང་ལ་ག་རེ་ཟེར་སོང་ན་རྡོ་བརྐོས་མཁས་པ་སྐད་བཏང་བྱས། དབུ་ཆེན་རྡོ་བརྐོས་མཁས་པ་སྐད་བཏང་བྱས། མལ་གྲོ་གུང་དཀར་གྱི་བྱེ་འགོག་སྣ་རྡོའི་བྲག་ཞེས་བྱ་བ་དེ་ལ་ཡིག་ཕུད་འདི་ད་བརྐོས་བཞག་པ། བརྐོས་ནས་ཉེ་ལམ་བར་དུ་ལ་མཇལ་རྒྱུ་ཡོད་རེད། ད་དེ་འདྲ་ཡིན་དུས་ཙ་ནས་དཔེ་རྙིང་དེའི་ཁུངས་ལ་བྱས་སོང་ན་ཐོན་མིའི་ཕྱག་བྲིས་དེ་ལ་ང་ལྟར་ན་སེང་གེ་གནམ་དུ་མཆོངས་འདྲ་ཟེར་དགོས་ཀྱི་འདུག་བལ་ནག་ནགས་ལ་བགྲད་འདྲ་ཞིག་རེད་མི་འདུག་ཨོ་རེད་མི་འདུག་ཡ། ད་ཡིན་ནའི་ངས་ཁུངས་ལྡན་གྱི་ལོ་རྒྱུས་ཀྱི་དཔེ་མཐོང་མ་སོང་། ཨོ་རེད། ཡིན་ནའི་ལས་མཁས་པའི་ཞལ་རྒྱུན་ལ་ཐམས་ཅད་ཟེར་གྱི་འདུག་ཨོ་འདུག་སེ་བལྟས་ཡོང་དུས་ཙ་ནས་ཕྱག་བྲིས་དེ་ཡང་སེང་གེ་གནམ་མཆོང་གི་ཉམས་འགྱུར་འདུག་ཨོ་རེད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 ། བཙན་པོའི་སྐབས་ཀྱི་ཡིག་མཁན་ཆེན་པོ་བརྒྱད་ཟེར་རྒྱུ་དེ་ལ་དབྱེ་ཞིབ་བྱས་ཡོང་དུས་ཙམ་པ། བྲིས་ཡག་པ་ལ་ཡག་པའི་དཔེ། མིང་བཏགས་བྱས་ནས་གཟེངས་བསྟོད་དཔེ་མི་སྲིད་པ་བྱས་འདུག་དཔེར་ན་ཐོན་མི་སམ་བྷོ་ཊ་ད་ལྟ་བཤད་མ་ཐག་པ་ལྟར་བྱས། ད་ལྟ་རེད། དེའི་རྗེས་སུ་དཔེར་ན། ཉ་ཏོག་དཀར་ཆུ་ནས་ཕྱུང་བ་འདྲ་བའི་ཡི་གེ། ཉ་ཏོག་དཀར་ཆུ་ནས་ཕྱུང་བ་འདྲ་བའི་ཡི་གེ། ལགས་སོ། ཨོ་ད་དེ་འདྲས་འདུག་ད་དེ་ནས་མར་བྲིས་ངན་པ་ལ་དཔེ་བཞག་ཡོད་ན་བུར་ནག་ནགས་ལ་བགྲད་འདྲ། བུར་ནག་ནགས་ལ་བགྲད་འདྲ། བགྲད་འདྲ། བྱ་ཕོ་འགྱོད་འདྲ། ཨོ་རེད། བྱ་ཕོ་འགྱོད་འདྲ། དེ་ཚོ་གསུམ་པ་དེ་ཡིག་གཟུགས་སྤྲང་པོ་ཡག་རྒྱུ་མེད་མཁན་དེ་འདྲ་ཡིན་ཙང་། ད་དེ་གས་དེ་བཙན་པོའི་གཟེངས་བསྟོད་མ་ཐོབ་པ་ལ་ཨ་ནི་བྲིས་རྒྱུན་བསྣུབས་འདུག་བྲིས་རྒྱུན་བསྣུབས་པའི་ལོ་རྒྱུས་འདི་ད་ཁྱུང་པོ་གཡུ་ཁྲིའི་བྲིས་ཀྱི་བསྟན་བཅོས་སྟོང་ཐུན་ཞེས་བྱ་བ་དེའི་ནང་ལ་ཧ་ཅང་གི་ཁ་གསལ་པོ་འདུག་ཡ། བོད་བཙན་པོ་སྐབས་སུ་ཡིག་མཁན་བརྒྱད་ཀྱི་ནང་ནས་ད་ང་ཚོས་གོ་ཐོས་ཡིན་ན་རྒན་ལགས་ཀྱི་མུ་ཏིག་བསྟར་ལ་བརྒྱུས་པ་ཟེར་བ་ཅིག་དེ་གི་ཡིག་གཟུགས་དེ་ལ་ད་དོ་སྣང་ཟེར་ན་ཡང་འདྲ་ཞིབ་འཇུག་མང་པོ་བྱས་ཡོད་རེད་ཟེར། རེད་པས་རྒན་ལགས། ལགས་རེད། དེ་ག་འདྲ་ཞིག་ཡིན་ན། ལགས་ཡིན། ད་དེ་ཡིས་དེ་འདྲ་ཟིན་ལ། དེ་འཇིག་གི་བཀའ་མོལ་དེ་མཇུག་ད་ག་ཡིན། ལགས་སོ། དུས་ཡ་ཡིན། ལགས་སོ། གང་ཡིན་ཟེར་སོང་ན། ཨ་ནི་བསྟན་པ་འཇམ་མགོན་ག་རེ་ཟེར་སོང་ན་སམ་བྷོ་ཊའི་ཡིག་གཟུགས་དེ་གཙོ་བོ་དེ་ཞིབ་འཇུག་བྱེད་ཡ་དེ་ད་རྒྱ་གར་གྱི་ཡིག་གཟུགས་ཐམས་ཅད་ལ་ཞིབ་འཇུག་བྱས་རེད། ཐོན་མི་ཁོ་རང་རྒྱ་གར་ལ་ཕེབས་དུས་རྒྱ་གར་ནང་བེད་སྤྱོད་ཆེ་བའི་ཡིག་རིགས་21ཡོད་རེད། ལགས་སོ། 21གི་ནང་ནས་གཙོ་བོ་དཔེ་ལྟ་ས་དེ་ལཉྫ་ཝར་ཏུ་ནཱ་ག་ར་གསུམ། ཨོ་ལགས་སོ། དེའི་ནང་ནས་ཀྱང་ད་ལྟ་ཡོངས་གྲགས་ད་རྒྱ་གར་གྱི་སྒྲ་ཚད་མ་གང་ག་ལ་ཐུགས་རྒྱུས་ཆེ་བའི་མཁས་པ་དེ་ཚོ་མང་ཆེ་བས་ག་རེ་ཟེར་སོང་ན་བོད་ཀྱི་ཡི་གེ་དེ་ནཱ་ག་ར་ལ་དཔེ་བལྟས་པ་ཡིན་གསུངས་འདུག་ད་བུ་སྟོན་རིན་པོ་ཆེ་སི་ཏུ་པཎ་ཆེན་གང་གས་ནཱ་ག་ར་ལ་དཔེ་བལྟས་པ་ཡིན་གསུངས་འདུག་དེ་ང་རང་གིས་ལོ་མང་པོ་ཞིབ་འཇུག་བྱས་པ་ནས་འདྲ་པོ་རེད་ཅེས་འདུག་ཨོ་རེད། དེ་ལ་སྤྱིར་བཏང་གི་ང་རང་དེའི་བཞེད་པ་འདིའི་རྗེས་སུ། ད་ལྟ་ཡིག་ཚུལ་དེ་དང་ནཱ་ག་ར་གཉིས་ཡིག་ཚུལ་གཉིས་འདྲ་པོ་འདུག་ཨེ། ཨོ་ལ། དེའི་རྗེས་སུ་འབྲང་གི་ཡོད། ཡ། ད་དེ་འདྲས་བྱས་ནས་ཐོན་མིས་སྲོལ་བཏོད་པ་དེ་ག་རེ་ཟེར་སོང་ན། ཨ་ནི་དབུ་ཆེན་རྣལ་མ། ཨོ་རེད། དེ་སེང་གེ་གནམ་མཆོང་། སེང་གེ་གནམ་མཆོང་། འདྲ་བ་དེ་ཨ་ནི་བརྩམས་བྱས་སྨྱུ་གུ་སྨྱུག་བྲིས་ཤོག་བཅད་དང་བཅས་པ་སྐལ་ལྡན་ལས་འཕྲོ་ཅན་དང་འཕྲད་པའི་སྨོན་ལམ་བཏབ་བྱས། ཨ་ནི་དབུས་སྟོད་ཞྭ་ལྷ་ཁང་གི་རྡོ་རིང་གི་རྩ་བ་དང་། གར་ཆུ་གླ་བ་ཚལ་གྱི་ལྷ་སའི་ལྷོ་ནུབ། གར་ཆུ་གླ་བ་ཚལ་ཞེས་པའི་ས་ཆ་དེའི་བྲག་དེ་ན་བྲག་མི་རུས་ཅན་ཟེར་ཞིང་། ལགས་སོ། ཨོ་ཀེ། དེའི་རྩ་བ་ལ་གཏེར་དུ་སྦས། གཏེར་དུ་སྦས་དུས་སྐལ་ལྡན་ལས་འཕྲོ་ཅན་དང་འཕྲད་པར་ཤོག་ཟེར་ནས་སྨོན་ལམ་བཏབ། ཡ། ད་དེའི་རྗེས་ལ་ཡིག་མཁན་མཁས་པ་མང་པོ་ཅིག་བྱུང་བ་རེད། གང་ག་ད་སྐད་གྲགས་ཆེན་པོ་མང་ཆེ་རེད། རེད་རེད་རེད་རེད། ལྷག་པར་དུ་བོད་སིལ་བུའི་འགོ་ཙམ་ལ་སླེབས་ཡོང་དུས་ཙམ་ནས་ཨ་ནི་བསྟན་པ་ཕྱི་དར་གྱི་འགོ་ལ་སླེབས་དུས་ཙམ་པ་ག་རེ་གསུང་ཡ་རེད་ཟེར་ཙམ་ན། ཨ་ནི་ཡིག་མཁན་རིགས་གསུམ་མགོན་པོའི་སྤྲུལ་པ། སྤྱན་རས་གཟིགས་ཀྱི་སྤྲུལ་པ་སྤྲུལ་སྐུ་ཀ་བ་རིང་པོ། ཕྱག་ན་རྡོ་རྗེའི་སྤྲུལ་པ་སྤྲུལ་སྐུ་བཀྲ་ཤིས་འབུམ་མི། ཡ། འཇམ་པའི་དབྱངས་ཀྱི་སྤྲུལ་པ་ཐུ་མི་དེ་ཁྱུང་པོ་གཡུ་ཁྲི། ཡ། ཁྱུང་པོ་གཡུ་ཁྲི་དེ་གསུམ་བྱོན་ནས་ནི། སྔོན་གྱི་ག་རེ་ཟེར་སོང་ན། ཐུ་མི་སམ་བྷོ་ཊའི་སྐབས་ཀྱི་ཨོ་རྒྱན་དེ་ཉིད་དཔེ་མི་སྲིད་པའི་དར་སྤེལ་བཏང་བ་ཡིན། ལྷག་པར་དུ་དེའི་ནང་ནས་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཁྱུང་པོ་གཡུ་ཁྲི་ཞུ་བ་དེ། སུས་ཀྱང་བསྐུལ་བ་པོ་མེད་པར། ཁོང་རང་གི་སྔོན་གྱི་མཐོང་སྨོན་བཟང་པོ་ཉམས་སད་དེ། དབུས་སྟོད་ཞྭ་ལྷ་ཁང་གི་རྡོ་རིང་གི་རྩ་བ་དང་། དེ་ནས་ལྷ་སའི་ལྷོ་ནུབ་གར་ཆུ་གླ་བ་ཚལ་གྱི་བྲག་མེ་རི་ཅན་གྱི་རྩ་བ་ནས་ཐུ་མི་སམ་བྷོ་ཊས་སྦས་པའི་ཡིག་དཔེ་ཡིག་ཆོས་ཐམས་ཅད་གཏེར་ལས་བཞེས། ཨ་ནི་ཁོང་རང་གི་ཐུ་མི་སམ་བྷོ་ཊའི་ཕྱག་རྫས་དེ་གྱད་ཐམས་ཅད་ལ་ཐིག་ཡོད་པ་དེ་གྱད་དེ་དཔེ་བལྟས་བྱས། ཨ་ནི་ག་རེ་ཟེར་ན། སླར་ཡང་ཨོ་རྒྱན་རྣལ་མ་དར་སྤེལ་བཏང་འདུག་ད་ཨོ་རྒྱན་རྣལ་མ་དར་སྤེལ་བཏང་བྱས། ཁྱུང་པོ་གཡུ་ཁྲི་ལ་ཡིག་མཁན་ནམ་མཁའི་སྐར་ཚོགས་ལྟར་བྱུང་བའི་ནང་ནས་སྐད་གྲགས་ཆེ་བ་12་བྱུང་འདུག་ཨ། སྔ་རབས་དང་པོའི་བུ་བཞི། བར་དུས་ཀྱི་བུ་བཞི། ཕྱི་དུས་ཀྱི་བུ་བཞི་ཟེར་ནས་ཨ་ནི་ཡིག་མཁན་མཁས་པ་12། སྐབས་སུ་ལ་ཡིག་མཁན་མཁས་པ་12། ཡ། ད་དེའི་ནང་ནས་ཀྱང་བར་སྐབས་ཀྱི་ཡིག་མཁན་12་དེ་མཁས་ཤོས་ཆགས་འདུག་སྐད་གྲགས་ཆེ་ཤོས། ལགས་སོ། དེ་དཔེར་ན་ཆོས་ཀྱི་སེང་གེ། སེང་བ་ན་ཆུང་། ཀ་བ་འབྲོག་འཕན། སུམ་པ་རྒྱ་གར། ད་སློབ་མ་དེ་གསུམ་དེ་བཞི་དཔེ་མི་སྲིད་པའི་དར་སྤེལ་བཏང་། ཨ་ནི་ཁོང་ཚོས་ཉམས་མྱོང་ཕྱོགས་བསྡོམས་ཀྱིས་ག་རེ་བྱས་ཡོད་རེད་ཟེར་སོང་ན། ཐུ་མི་སམ་བྷོ་ཊའི་ཨོ་རྒྱན་རྣལ་མ་དེ་ལ་ཐིག་ཚད་ཆེ་འབྲིང་ཆུང་གསུམ། ཐིག་ཚད་ཆེ་ཤོས་དེ་ལ་སེང་གེ་རྣམ་འཇོམས། ཐིག་ཚད་འབྲིང་བ་དེ་ལ་མུ་ཏིག་དར་བརྒྱུད། ཐིག་ཚད་ཆུང་ཤོས་དེ་ལ་ནས་སྔོན་ཤིང་བལ་དཀར་པོའི་སྟེང་དུ་བཀྲམ་པ་འདྲ་བ། ནས་སྔོན་ཤིང་དཀར་སྟེང་དུ། ཤིང་དཀར་སྟེང་དུ་བཀྲམ་པ་འདྲ་བ། ཨོ་ད་དེ་ལགས་སོ། ཐིག་ཚད་དེ་གསུམ་བྱུང་ཤག་བྱས་ཙང་ད་ང་རང་གི་ལྟ་བ་བྱས་སོང་ན་ཡི་གེ་དེ་གྱད་ཐིག་ཚད་ཆེ་ཆུང་མ་གཏོགས་ཅིག་གི་གཟུགས་མི་འདྲ་བ་མེད་ཟེར་གི། ད་བསམ་ཡས་ཀྱི་རྡོ་རིང་དེ། རྡོ་རིང་ཡོད་རེད་བ། མུ་ཏིག་དར་བརྒྱུད། ཨོ་རེད་རེད་རེད། ཕ་བོང་ཁ་ལ་སྔར་ལོ་རྒྱུས་སྟེང་ལ་ཀོ་མཁར་མ་རུ་ཟེར་གི་རེད་བ། ཨོ་ལགས་སོ། ཀོ་མཁར་མ་རུའི་སྟེང་གི་མ་ཎི་ཡིག་དྲུག་དེ་སེང་གེ་རྣམ་འཇོམས་ཟེར། སེང་གེ་རྣམ་འཇོམས། དེ་ལས་གཞན་པའི་ད་ང་རང་ཚོ་དཔེར་ན་ལྷ་སའི་གཙུག་ལག་ཁང་མདུན་རྡོ་རིང་ལ་སོགས་པ་དེ་གྱད་དེ་ནས་སྔོན་ཤིང་དཀར་དུ་བསྟན་པ་བཀྲམ་པ་འདྲ་བའི་ཐིག་ཚད་དེ་ཡིན། ཨོ་རེད་རེད། ད་ང་རང་ཚོ་ཁུངས་གཏུགས་ས་དེ་ང་རང་དགེ་རྒན་ཡིན་དང་ཨ་ནི་ཁྱུང་པོ་གཡུ་ཁྲིའི་བྲིས་ཀྱི་བསྟན་བཅོས། དེའི་ནང་ལ་བཏང་འོང་དེ་ལས། ཨོ་ད་དེ་བྱས་བྱས་བྱེད་ཡ་རེད་དེ་དེ་འདྲ་རེད། ལགས་སོ་ལགས་སོ། དེ་རྒན་ལགས་གསུངས་ཀྱི་ད་ལྟ་ང་ཚོ་ད་ལྷ་འདི་གི་ག་རེ་ཟེར་བསམ་ཡས་ཀྱི་རྡོ་རིང་ལ་སོགས་པ་བཏང་འོང་ར་གས། ལགས་རེད་ལགས་རེད། དེ་ཚོ་གི་ཡིག་གཟུགས་དེ་ད་དེ་ཚོ་དེ་ད་མུ་ཏིག་བསྟར་ལ་བརྒྱུས་པ་འདྲ་བ་ཟེར་གྱི་དེ་ཚོ་ད་ཁོ་རང་གི་ཁྱད་ཆོས་གཙོ་བོ་ཡོད་ས་ན་ག་ནས་འདུག་གས། ལགས་སོ་ལགས་སོ། ད་དེ་ལ་ང་རང་ཚོ་སྤྱིར་ཡིག་གཟུགས་ཞེས་བྱ་བ་དེ་རིག་པའི་གནས་ལྔའི་ནང་ནས་བཟོ་རིག་པ་ལ་གཏོགས་ཀྱི་རེད། ཨོ་བཟོ་རིག་པའི་ཁོངས། བཟོ་རིག་པ་ཞེས་བྱ་བ་དེ་ཐིག་ཚད་ནས་ཁ་བྲལ་ན་ཡོང་གི་མ་རེད། ཁོ་རང་བཟོ་པ་ཐིག་ལ་མ་འཛེམ་ཞིག་ཐིག་གིས་བཟོ་པ་བསླུ་གི་མེད། དེ་འདྲས་ཟེར། ཡ་རྒན་ལགས། ད་བྱས་ཙང་ང་རང་ཚོ་བཟོ་རིག་པ་ལ་ཆ་བཞག་ན། ཐུན་མོང་གི་བཟོ་དང་ཐུན་མོང་མ་ཡིན་པའི་བཟོ། བཟོ། ཨོ་ཡོད་དུས་ཙ་ནས་ཐུན་མོང་མ་ཡིན་པའི་བཟོ་དེ་ལ་གཙོ་བོ་སྐུ་གསུང་ཐུགས་ཀྱི་རྟེན་བཞེངས་ཡག་གི་བཟོ་དེ་རེད། ལགས་སོ་ལགས་སོ་ལགས། སྐུ་གསུང་ཐུགས་ཀྱི་རྟེན་བཞེངས་ཡག་གི་བཟོ་དེའི་ནང་ནས་ཡིག་གཟུགས་བྲིས་ཡག་དེ་གསུང་རྟེན་གསུང་རྟེན་ཡ། གསུང་རྟེན་བཟོ་ཡག་གི། སྤྱིར་བཟོ་ཐམས་ཅད་ཐིག་ཚད་ལ་གཏོགས་པ་གང་ཞིག་ལ་ལྷག་པར་དུ་ཡིག་གཟུགས་ཡིན་སོང་ན་དེ་བས་ཀྱང་ཐིག་ཚད་དང་ཁ་མ་བྲལ་བ་བྱེད་དགོས་ཀྱི་ཡོད་རེད། འོ་འདི་འདྲ་ཅིག་དེ་ཡིན་དུས་ཙ་ནས་ད་དེ་འདྲའི་ཐིག་ཚད་ལ་བྱས་ནས་ཆེ་ཆུང་བལྟས་འདུག་ཨང་། ད་ད་ལྟ་ཁྱུང་པོ་གཡུ་ཁྲིའི་ཐིག་བཤད་ཡོད། ཨོ་རྒྱན་རྣལ་མ་དེ་ལ་ཐིག་བཤད། མགོ་དང་དཔུང་པ་ཆ་གཅིག་ཡིན། འབོ་དང་ཟག་ཆུ་ཆ་གཅིག་ཡིན། ཆ་གསུམ་པ་ནི་རྐང་པའི་ཚད། རྡོག་དྲིལ་ཆ་ནི་བཞི་པ་ཡིན། དེ་འདྲ་བྱས་ཚེ་ཡི་གེ་དེ་གའི་ཆ་བྱད་ཆེ་ཆུང་མ་གཏོགས་ཅིག་གི་ཐིག་ཚད་ད་ག་རང་ལ་གཏན་འཁེལ་བྱས་ནས་བྱས་འདུག་ཆེ་བ་སེང་གེ་རྣམ་འཇོམས། འབྲིང་མུ་ཏིག་དར་བརྒྱུད། ཆུང་བ་ནས་སྔོན་ཤིང་དཀར་སྟེང་དུ་བཀྲམ་པ་འདྲ་བ་དེ་ཐམས་ཅད་ཐིག་ཚད་མ་མཚུངས་མ་གཏོགས་ཡི་གེ་གཟུགས་གཅིག་པ། དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེའི་ཐིག་ཚད་ཀྱི་གཞི་ཏིག་ཏིག་དེ་ད་ལྟ་བཤད་པའི་དེ་ཡིན་ད། བྲིས་ཀྱི་བསྟན་བཅོས། ཀྲུང་གོའི་ཡིག་མཁན་མཐུན་ཚོགས་ཀྱི་ཚོགས་མི་དང་། བོད་རང་སྐྱོང་ལྗོངས་ཡིག་མཁན་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ། བོད་ལྗོངས་གསོ་རིག་སློབ་ཆེན་གྱི་དགེ་རྒན་ཆེན་མོ་གཞོན་པ་པད་ནོར་ལགས་ནི། ཕྱི་ལོ་1969་ལོར་བོད་ལྗོངས་མྱང་སྟོད་རྒྱལ་རྩེར་སྐུ་འཁྲུངས། ཡིག་མཁན་འཕྲིན་ལས་དཔལ་འབྱོར་སོགས་ཀྱི་དྲུང་ནས་ཚོས་རིས་ཐུང་དང་ཚོས་ཆུང་འབྲུ་ཚ་ཚོས་མ་ཆོས་སོགས་བུམ་པ་གང་བྱོའི་ཚུལ་དུ་སྦྱངས། སློབ་སྦྱོང་དང་ལས་དོན་ལ་བྲེལ་བ་ཅི་ཙམ་ཆེ་ན་ཡང་ཡིག་གཟུགས་འབྲི་རྒྱུ་ནི་ལས་འགན་གཙོ་བོ་ཞིག་ཏུ་བརྩིས་ནས་རྒྱུན་བསྐྱངས། རྒྱལ་ཡོངས་དང་རང་སྐྱོང་ལྗོངས་ཀྱི་ཡིག་གཟུགས་འགྲན་བསྡུར་ལས་བྱ་དགའ་མང་པོ་ཐོབ་ཅིང་། བོད་བཙན་པོའི་སྐབས་ཀྱི་ཡིག་གཟུགས་ལ་དམིགས་བསལ་གྱིས་ཞིབ་འཇུག་གནང་། ཐེངས་འདིའི་བྱམས་པའི་ཁ་བརྡ་ལས་རྒན་པད་ནོར་ལགས་དང་མཉམ་དུ་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་སྤྱིར་བཏང་ང་ཚོ་ཡི་གེ་ཞིག་བྲིས་འོང་དུས་ནས་ལ། དཔེར་ན་ཡིག་མགོ་དེ་ཚོ་དང་ཨ་ན་ཚེག་དང་ཤད་དེ་ཚོ་དགོས་ཀྱི་འདུག་ཨ་རྒན་ལགས། རེད་རེད་རེད། ད་བོད་ཡིག་ལ་ཡིན་གཅིག་མིན་གཅིག་དེ་ན་མགོ་གཅིག་ཡོད་དགོས་ཀྱི་དེ་ཅི་ན་ཡིན་གྱི་རེད། དེ་ད་རྒན་ལགས་དེ་དང་འབྲེལ་བ་ཡོད་རེད། ང་རང་ཚོ་ད་བོད་ཡིག་གི་དཔེ་ལྟ་ས་དེ་ལེགས་སྦྱར་ཡིན་དུས་ཙ་ནས་ལེགས་པར་སྦྱར་བ་དེ་དང་འབྲེལ་བ་ཡོད་རེད། ད་ལེགས་སྦྱར་གྱི་ཐོག་མར་དེ་ལ་ག་རེ་ཡོད་རེད་ཟེར་ན། རྩ་བའི་ཆ་ནས་ཁོ་རང་བཀྲ་ཤིས་པའི་དོན་མཚོན་ཡག་གཅིག་གཉིས་ནས་དཔེ་ཆའི་ལྡེབ་མའི་ཉིན་སྲིབ་མ་ནོར་ཡག་གི་དགོས་པ་གཅིག་དེ་འདྲའི་གི་ཆེད་དུ་ལ་གང་ག་ལ་ག་རེ་ཟེར་ན་མགོ་ཡ་རུ་ཨོཾ་ཞེས་བྱ་བ་ཅིག་བྲིས་དགོས་རེད། ཡ། ཨོཾ་ཅིག་བྲིས་དགོས་རེད། ད་དེ་ལ་ནང་རིག་པ་ནས་བྱས་ཟེར་ན་སྐུ་གསུང་ཐུགས་ཀྱི་རྡོ་རྗེ་མཚོན་ཡག་གི་དེ་འདྲའི་མཚོན་དོན་མང་པོ་ཅིག་ཡོད་རེད། རེད་རེད་རེད། དེ་གས་བཞག་ཅིག་ང་རང་ཚོ་ཐུན་མོང་རིག་གནས་ལྟར་ནས་བཤད་པ་ཡིན་ན། ཨོཾ་ཞེས་བྱ་བ་དེ་ནི་བཀྲ་ཤིས་པའི་དོན་དག་ཡོད་རེད། ཨོ་རེད། ཡི་གེ་ཨོཾ་དང་ཨ་འཐས་བྲལ་གཉིས་པོ་དེ་ནི་སྔོན་ཚངས་པའི་འཁོར་ཚོས་བཏོན་ནས་བྱུང་བ་ན། དེས་ན་དེ་དག་བཀྲ་ཤིས་ཡིན། འོ་འདི་འདྲས་ཀྱི་གསུང་སྲོལ་ཡོད་རེད། ད་ཡི་གེ་ཨོཾ་དེ་རྒྱ་གར་གྱི་ག་རེ་ཟེར་ན་ཏཱ་ལའི་བླ་མས་བྲིས་པའི་ག་རེ་ཟེར་ན་ལན་ཚྭའི་ཡི་གེ་ཝར་ཏུ་ཡིན་ནའི་རེད། གང་གའི་མགོ་ཡ་ན་ཨོཾ་ཡོད་རེད། དཔེ་ཆ་དང་པོ་དེ་མགོ་ན། དཔེ་ཆ་ཕར་ཁ་ལོག་ནས་དཔེ་ཆའི་ལྡེབ་མ་སྲིབ་དེ་ལ་སླེབས་དུས་ཙ་ནས་ཨོཾ་ཡོད་མ་རེད། བྱས་ཙང་དཔེ་ཆ་ལྡེབ་མ་འཁྲུག་ཡོང་དུས་ཉིན་སྲིབ་མ་འཁྲུག་ཡ་ཆེད་དུ་མདུན་དེ་ལ་ཨོཾ་རེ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 ་མགོ་ཡ་ན་ཡོད་རེད། དེ་ང་རང་ཚོ་ལེགས་ཆ་དེ་བླངས་བྱས་ང་རང་ཚོ་བོད་ཀྱི་ད་དཔེ་ཆ་ལ་ཡང་ཡིག་མགོ་དེ་སླེབས་ཡོང་གི་རེད། ཨོཾ་སླེབས་ཚར་རེད། དེ་བཤད་ཡ་རྒྱུ་མཚན་ག་ཚོད་ན་བོད་ཀྱི་ཡིག་མགོ་དེ་ཨོཾ་ཡིག་གཟུགས་བསྒྱུར་ནས་བྱུང་བ་རེད། ད་ཡིག་མགོ་དེ། ད་ལྟ་ང་རང་ཚོ་ཨོཾ་ཡིག་གཟུགས་བསྒྱུར་ནས་ད་ཨོཾ་ཡིག་དེ་གཟུགས་འགྱུར་ནས་ཡིག་མགོ་སླེབས་སོང་ཟེར་རེད་ཨ། སྤྱིར་ལན་ཚྭ་ཁོ་རང་ང་རང་ཚོ་ད་སྔོན་གྱི་ལོ་པཎ་བཀའ་དྲིན་ཅན་རྣམས་ཀྱིས་སྦྱོང་བདེ་བའི་ཆེད་དུ་བོད་ཡིག་གི་གཟུགས་ལ་ཕབ་ཡོད་རེད་བ། ལགས་སོ་གི། དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ལྟ་བུ་ཆ་བཞག་ན་ངོ་མ་ཡིན་རྒྱུ་ལན་ཚྭ་རེད། དེ་ལས་གཟུགས་ང་རང་ཚོ་བོད་ཀྱི་ཤེས་བདེ་བའི་ཆེད་དུ་ལ་དབོ་ཆེན་གྱི་གཟུགས་ལ་ཕབ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཡོད་རེད་བ། རེད་རེད་རེད། དེ་བཞིན་དུ་དེའི་ནང་གི་ཨོཾ་ལྟ་བུ་དེ་ཡང་ད་ལེགས་སྦྱར་གྱི་བཀྲ་ཤིས་པའི་དོན་དེ་མཚོན་ཡག་གི་ཨོཾ་ཞེས་པའི་ཡིག་འབྲུ་དེ་ང་རང་ཚོ་བོད་ཡིག་ཨོཾ་ལ་གཟུགས་བསྒྱུར། ཨོ་རེད། ད་དེ་ནས་ག་ལེ་ག་ལེ་ལ་ཨོཾ་དེ་ཡང་རང་བཞིན་ཡིག་མགོ་ལ་ཨོཾ་དེ་ཡང་རང་བཞིན་གྱི་ཡིག་མགོ་ལ་གྱུར། ད་ཡིག་མགོ་དེ་ཡང་ཁྱེད་རང་ཡིག་གཟུགས་སོ་སོ་སོའི་ཁྱད་ཆོས་དང་བསྟུན་ནས་ཡིག་མགོ་མ་འདྲ་བ་བྲིས་རྒྱུ་ཡོད་རེད། ཨོ་རེད། ཡིག་མགོ་དེ་ལ་རྒྱས་བསྡུས་ཡོད་རེད། ཡ། ཨོ་ཡིག་མགོ་ལ་ཅི་འདྲ་ཡོད་ད། རྒྱས་བསྡུས་ཡོད་རེད། དཔེར་ན་ང་རང་ཚོ་དབོ་ཆེན་གྱི་ཡིག་མགོ་ལ་དབུ་ཁྱུད་ཟེར་གྱི་རེད་བ། རེད་རེད་རེད། དང་པོ་དེ་ལ་གཉིས། འཁྱིལ་གཉིས་ཡོད་རེད། རེད་རེད། རྒྱས་པ་དེ་ལ། རྒྱས་ཤོས་དེ་ཚོ་ལ་ད་དུང་འཁྱིལ་གསུམ་བྱས་པ་ཡིན། དཔེ་ཆ་རང་ག་ལ་འཁྱིལ་གསུམ་ཡོད་པ། ཡོད་རེད། དེ་ལ་འཁྱིལ་ཟེར་གྱི་རེད་ད། འཁྱིལ། འཁྱིལ་གསུམ། འཁྱིལ། འཁྱིལ། འཁྱིལ་གསུམ་ལྡན་གྱི་ཡིག་མགོ། ཡིག་མགོ། ད་དེ་ནས་བསྡུས་ནས་འཁྱིལ་གཉིས་ལྡན་ཆགས། ད་དེ་ནས་ག་རེ་ཟེར་ན་འཁྱིལ་གཅིག་ལྡན། གཅིག་མ་གཏོགས་མ། དཔེ་རྙིང་ཁག་ཅིག་ལ་གཅིག་མ་གཏོགས་ཡོད་མ་རེད། ལྷག་པར་དུ་ང་རང་ཚོ་ཏུན་ཧོང་ཡི་གེ་ལྟ་བུ་ལ་མང་ཆེ་བ་འཁྱིལ་གཅིག་རེད། འཁྱིལ་གཅིག་རེད། ཨ་ནི་དེ་ནས་ག་རེ་ཟེར་ན་ཡིག་གཟུགས་གཞན་པ་ལ་ཡང་དེ་དང་ཡི་གེ་གཟུགས་དང་བསྟུན་པའི་ཡིག་མགོ། ཡིག་མགོ་སྐྱོང་ཤུགས་ལ། ད་དེ་ཡིག་མགོ་དེ་གཟབ་གཟབ་བྱེད་དགོས་ཡག་གི་གནད་འགག་གཅིག་འདུག་ལགས་སོ་གི། ཡིག་མགོ་དེ་བཀྲ་ཤིས་པའི་དོན་མཚོན་ཡག་ཡིན་ན་ཡིག་མགོ་བྲིས་དགོས་ཀྱི་འདུག་ལགས་སོ་ལགས་སོ་ལགས་སོ། ང་རང་ཚོ་ཤོག་ཆག་གི་ཁ་ཡིག་ལྟ་བུ་བྲིས་དུས་ཙམ་ནས། རེད་རེད་རེད། བཀྲ་ཤིས་པའི་གི་དོན་དག་མཚོན་ཟིན་ཡིན་ན། ད་སྤྱིར་བཏང་ང་ཚོ་ཚོགས་འདུ་ཅིག་ཚོགས་དགོས་དེ་ཡིན་དུས་འཕྲེད་ཤོག་མགོ་ལ་ཡི་གེ་ཅིག་བྲི་དགོས་ན་གི་ཡིག་མགོ་བྲི་དགོས་ས་རེད་དོ་བྲི་དགོས་ས་མ་རེད། ཨོ་བྲིས་ན་འགྲིག་གི་འདུག་བྲིས་ན་འགྲིག་གི་འདུག་བས། གཙོ་བོ་དེ་དེ་ལ་ལྟ་དགོས་ཀྱི་འདུག་ཚོགས་འདུའི་ནང་དོན་ལ། ཨོ་རེད། ནང་དོན་ཡག་པོ། ནང་དོན་ཡག་པོ་དེ་རིང་ང་རང་ཚོ་ཡིག་གཟུགས་དུས་ཆེན་གྱི་བཙུགས་པའི་བཀྲ་ཤིས་པའི་དུས་ཆེན་དེ་འདྲ་ཡིན་དུས་ཙམ་ནས་དེ་ལ་ཡིག་མགོ་བྲིས་སོང་ན་དཔེ་མི་སྲིད་པའི་ཡག་པོ་རེད་པ། ཨོ་རེད་རེད་རེད། ད་གལ་སྲིད་དེ་པ་ཅིག་གིས་མྱ་ངན་ཞུ་ཡག་གི་ཚོགས་འདུ་ལྟ་བུ་ཡིན་སོང་ན་ཡིག་མགོ་བྲིས་ན་ཨ་ནི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། དེ་ནས་ཤོག་ཆག་གི་ཁ་ཡིག་བྲི་བའི་ཚེ་ན་མི་ཚང་གཅིག་ལ་མི་ཤི་བྱུང་རྗེས་ང་རང་ཚོ་ཁོ་ཐུགས་གསོའི་ཆེད་དུ་ལ་ཤོག་ཆག་ཁ་ཡིག་བྲིས་སོང་ན། ཐུགས་གསོའི་སྒོར་རྒྱག་ཟེར་སོང་ན་དེའི་མདུན་ལ་ཡིག་མགོ་བྲིས་ན་ཁྱོན་ནས་ཆོག་གི་མ་རེད། དེ་ཡིག་མགོ་ཁོ་རའི་མཚོན་དོན་དང་འགལ་བ་རེད། ཨོ་དེ་འདྲའི་ཅིག་ད་ལྟ་རེད། ད་དེ་རིང་སང་ཉིན་ལ་ལ་གི་ད་མི་མང་པོ་གི་དེ་འདྲ་དྲི་གི་འདུག་དཔེར་ན་འདི་ལ་ཡིག་མགོ་དགོས། དཔེར་ན་སྤྱིར་བཏང་གི་ད་ཁ་བྱང་འདྲ་ཁང་པའི་བརྙན་འཕྲིན་ཟེར་གྱི་ན་ད་དེ་འདྲ་ཡི་གེ་བཞི་ཡོད་ན་དེའི་ཐོག་ལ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 ་དགོས་ཀྱི་ཨེ་རེད་དགོས་ཀྱི་མ་རེད་ཟེར་གྱི་དེ་ད་གཙོ་བོ་དེ་དགོས་མི་དགོས་དེ་རྒན་ལགས་ཀྱི་ནང་དོན་དེ་ག་རེ་ གཅིག་ནང་དོན་རེད། ཨོ་རེད། གཅིག་ནང་དོན་རེད། ད་དོན་དག་ཆུང་ཆུང་ཐུང་ཐུང་དེ་འདྲ་ཡིན་ན། དབུ་དང་ཤད་དེ་བྲིས་ན་ཡང་འགྲིག་ལ་མ་བྲིས་ན་ཡང་འགྲིག་ཆོག་གི་རེད་ཡང་། དཔེར་ན་ངའི་མིང་ལྟ་བུ་ཅིག་དེར་བྲིས་དགོས་ཡོད་ན། པད་ནོར་ཟེར་གྱི་རེད། པད་ནོར་ཟེར་བྲིས་དགོས་བྱུང་ན་ད་དེའི་སྒང་ལ་ཡིག་མགོ་བྲིས་ན་སྤྱིར་བཏང་གི་ལེན་པ་རང་མེད་པས་སོ། ཨོ་རེད། ཁོ་ཐུང་ཐག་ཆོད་ནས་བྲིས་དགོས། རེད་རེད་རེད། དབུ་དང་ཤད་ཀྱི་རྐྱེན་བྱས་ནས་དེ་ནས་གཞུང་ཡིག་འབྲི་བ་ཡིན་བྱས་པ་རེད། གཞུང་ཡིག་ཟེར་དུས་ཙ་ནས་ཡི་གེ་བྱིངས་དེ། དེ་ད་རིང་བསྲེལ་ལ་ཡིག་མགོ་དེ་བྲིས་ན་ལེན་པ་ཡོད་པ་རེད། དེ་ང་རང་གི་ལྟ་ཚུལ་ཡིན། རེད་རེད་རེད་རེད། ད་ཡིན་ནའི་དཔེ་ཆའི་ཁ་བྱང་ལྟ་བུ་དེ་ཐུང་ཐུང་ཡིན་ནའི་ལན་ཁོ་མཛེས་རྒྱན་གྱི་ཆེད་དུ་དམིགས་བསལ་ཁ་ཤས་ཤིག་རེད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 ། དཔེར་ན་དེ་བཞིན་དབུ་ཁྱུད་མུ་ཁྱུད་གསུམ་རྒྱག་ཡ་ཡིག་མགོ་མུ་ཁྱུད་གསུམ་རྒྱག་ཡ། མུ་ཁྱུད་གསུམ་རྒྱག་ཡ། དེ་ནས་བ་མ་རུ་ཤད་བཞི་རྒྱབ་ཡ། ཨོ་རེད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 ། མཛེས་རྒྱན་གྱི་བསམ་བློ་ཅིག་བཏང་། ཨོ་ཡ་དེ་འདྲ། ལགས་སོ་ལགས་སོ། ཡིག་གཟུགས་དང་མི་གི་གཤིས་ཀ་གཉིས་ལ་འབྲེལ་བ་འདྲ་ཡོད་ས་རེད་གི། འབྲེལ་བ་ཤུགས་ཆེན་པོ་ཡོད། འབྲེལ་བ་འདུག་རེད་གི། འབྲེལ་བ་ཤུགས་ཆེན་པོ་ཡོད། སྔོན་ཆད་དེ་འདྲའི་ང་ཚོ་བོད་ཀྱི་སྔོན་མ་གི་སོང་ཡིན་ན་འདྲ། ད་ལྟ་དགེ་ལགས་ཚོ་བྲིས་པ་ཚོ་ལྟ་འོང་དེ་ལ་ཡིག་ཚུལ་བྲི་མཁན་དང་མི་གི་གཤིས་ཀ་གཉིས་ལ་འབྲེལ་བ་འདུག་བསམ་གྱི་དེ་འདྲའི་གི་དགེ་ལགས་ལ་མྱོང་ཚོར་འདྲ་ཡོད། འདུག་འདུག་འདུག། ལགས་སོ་གི། ཐོག་མར་ཡིན་ན་ག་རེ་ཟེར་སོང་ན། འདི་ཚོའི་ཡིག་གཟུགས་མི་རྩ་བ་ཉིད་ནས་ཡིག་གཟུགས་མི་ཤེས་པ་ཅིག་ལ་ངོས་ནས་ཆ་བཞག་ན་འཇམ་དབྱངས་ཁྱུང་པོ་གཡུ་བྲིས་ཁོ་རང་གིས་ཡི་གེ་འབྲི་མཁན་ལ་དགོས་པའི་ཆ་རྐྱེན་བཏོན་ཡོད་རེད། ཡི་གེ་འབྲི་མཁན་ཞེས་པ་དེ་ངོ་ཚ་ཤེས་ཤིང་ཁྲེལ་ཡོད་པ། དགེ་བ་ལ་དཀར་ཞིང་སྡིག་པ་ལ་འཛེམ་པ། ཨོ་ཡི་གེ་འབྲི་མཁན་གྱི་ཆ་རྐྱེན་འདྲ་བ་ཆ་རྐྱེན་དེ། ཨོ་ངོ་ཚ་ཤེས་ཤིང་ཁྲེལ་ཡོད་པ། ཁྲེལ་ཡོད་པ། དགེ་བ་ལ་དཀར་ཞིང་། དགེ་བ་ལ་དཀར་ཞིང་། སྡིག་པ་ལ་འཛེམ་པ། ཨོ་རེད། སྣོད་དང་ལྡན་ཞིང་སྤང་བླང་ཤེས་པ། ཨོ་སྣོད་དང་ལྡན་ཞིང་སྤང་བླང་ཤེས་པ། ཨོ། སྐྱེ་བ་སྔ་མ་ཇོ་བོ་ཨ་མོ་གྷའི་སྨོན་ལམ་ཐེབས་པ་ཅིག་གིས་ཡི་གེ་བྲི་དགོས་པ་ཡིན། སྐྱེ་བ་སྔོན་མ་ལ་ད། ཇོ་བོ་ཨ་མོ་གྷའི་སྨོན་ལམ་ཐེབས་པ། སྨོན་ལམ་ཐེབས་པ། ཨོ། ཅིག་བྲི་དགོས་ཀྱི་ཡོད། ཡིག་གཟུགས་ཀྱི་དེ་འདྲའི་བག་ཆགས་ཡོང་མཁན། དེ་འདྲ་རེད། ཡ། ད་ང་རང་ཚོ་ཕྱིའི་བསམ་སྤྱོད། ནང་གི་བསམ་པ་དང་ཕྱིའི་སྤྱོད་ལམ་དེ་གཉིས་ཀ་ཡག་པོ་ཅིག་དགོས། ཨ་ནི་ཇོ་བོ་ཨ་མོ་གྷའི་སྨོན་ལམ་ཐེབས་པ་ཅིག་གིས་ཟེར་དུས་དེ་ནས་འཕགས་པ་སྤྱན་རས་གཟིགས་དོན་ཡོད་ཞགས་པ་དེ། དོན་ཡོད་ཞགས་པའི་སྨོན་ལམ་ཐེབས་མྱོང་མཁན། ཐེབས་མྱོང་མཁན་ཅིག་གིས་བྲི་དགོས་ཀྱི་ཡོད། དོན་ཡོད་ཞགས་པ་དེ་ཡིག་ཚུལ་ལ་དགའ་པོ་ཅིག་ཡོད་ས་རེད་འདུག་ག་ནི། དོན་ཡོད་ཞགས་པ་དེ་ང་རང་ཚོ་ད་ཡིག་གཟུགས་འབྲི་མཁན་གྱི་ཡི་དམ་གྱི་ལྷ་ལྟ་བུ། ཨོ་ཡིག་གཟུགས་འབྲི་མཁན་དེ་ཡི་དམ་གྱི་ལྷ་ཅིག་ཡོད་ལ་རེད་གི། ཨོ་རེད། ཡ། སྤྱིར་ང་རང་ཚོ་ག་རེ་ཟེར་ན་ཡི་གེ་འབྲི་མཁན་ཚང་མས་རིགས་གསུམ་མགོན་པོ་དེ་བསྟེན་དགོས་ཀྱི་འདུག་ལྷག་པར་དུ་དེའི་ནང་ནས་སྤྱན་རས་གཟིགས། སྤྱན་རས་གཟིགས་ལ་ད་ཁོང་རང་གི་སྤྲུལ་གཞི་མ་འདྲ་བའི་སྤྲུལ་སྐུ་མང་པོ་སྤྲུལ་པ་མང་པོ་ཅིག་ཡོད་རེད། དེའི་ནང་ནས་དོན་ཡོད་ཞགས་པ་དེ་སྤྲུལ་པ་གཅིག་རེད། ཨོ་ད་དེ་བརྟེན་ང་རང་ཚོ་དེའི་སྨོན་ལམ་ཐེབས་པ་ཅིག་བྲིས་དགོས་ཀྱི་ཡོད། ཨོ་རེད། དེ་ནས་སྔོན་མ་དཔེར་ན་ངའི་དགེ་རྒན་ལྟ་བུའི་ཆ་བཞག་ན་ཡི་གེ་བྲིས་བྲིས་གོང་ལ་དེ་འདྲའི་སྤྱན་རས་གཟིགས་ཀྱི་བསྟོད་པ་དེ་འདྲ་བཏོན་གྱི་རེད། ལགས་སོ། ཡི་གེ་མ་བསླབ་སྔོན་ལ། ཨོ་དེ་འདྲའི་བཏོན་གྱི་རེད། དཔེར་ན་དོན་ཡོད་ཞགས་པས། སངས་རྒྱས་ཀུན་གྱིས་བྱིན་གྱིས་བརླབས། ཡོན་ཏན་ལྡན་པ་ཀུན་གྱིས་བརྒྱན། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་དེ་ལ་ཕྱག་འཚལ་ལོ། ལོ། ཨོ་དེ་འདྲའི་བཏོན་གྱི་འདུག་བཏོན་གྱི་འདུག་དང་པོ་བྲིས་གཟུགས་ཀྱི་ཁོ་རང་གི་ཡི་དམ་ལ་ཡ། མ་བྲིས་གོང་ལ། མ་བྲིས་གོང་ལ། མ་བྲིས་གོང་ལ་ཁོ་རང་གི་ཡིག་ཆས་དེ་ཚོ་གཙང་མ་བྱས། ལགས་སོ། ཕྱག་དེ་ཚོ་བསིལ། ཨོ་ནི་སོ་སོ་རྣམ་དཔྱོད་དང་ལྡན་པ་དེ་འདྲ་བྱེད་དགོས་ཀྱི་རེད་གསུང་གི་འདུག་དེ་ནས་ཨ་ནི་སྤྱན་རས་གཟིགས་ཀྱི་བསྟོད་པ་དེ་བཏོན། དེ་བཏོན་ཚར་རེ་ཞུ་ལ། ཨོཾ་ཨ་མོ་གྷ་བྷ་ཥ་ཧྲཱིཿ་སྭཱ་ཧཱ་ཟེར་དང་། ཨོ། མཚན་སྔགས་ཅིག་ཡོད་ལ་རེད། ཨོ། སྤྱན་རས་གཟིགས་དོན་ཡོད་ཞགས་པའི་སྔགས། ཨོ། ཨོཾ་ཨ་མོ་གྷ་བྷ་ཥ་ཧྲཱིཿ། ཨོཾ་ཨ་མ། ཨ་མོ་གྷ། གྷ། བྷ་ཥ་ཧྲཱིཿ། བྷ་ཥ་ཧྲཱིཿ། སྭཱ་ཧཱ། སྭཱ་ཧཱ། ཨོ། ཨ་མོ་གྷ་ཟེར་དེ་དོན་ཡོད། ལགས་སོ་ལགས་སོ། ང་ཚོ་སྔགས་འདོན་གྱི་འདུག་དེ་ཚོ་ཚང་མ་དེ་བརྗེད་སོང་ཟེར་གོ། ཡིག་ཚུལ་ཡག་པོ་མི་ཆགས་ཀྱི་རྒྱུ་མཚན་དེ་ཡིན་གྱི་རེད། ཨོ་རེད། ཨོ་དེ་ཚོ་དེ་ཡ། ལའོ་འདི་འདྲ་ཅིག་ད་ལྟ་རེད་ད། ཨ་ནི་དེ་ནས་ག་རེ་ཟེར་ན་མི་ཡི་དངོས་གནས་གཞི་བཟང་པོ་ཅིག་བྱེད་དགོས་ཀྱི་འདུག་ཨོ་གཞི་བཟང་པོ། དཔེར་ན་ང་རང་ཚོ་ཡིག་གཟུགས་ཀྱི་བརྩམས་ཆོས་ཡག་པོ་ཅིག་བྲིས་བསམ་ན་ཁྱེད་རང་གི་སེམས་ལྷོད་ཆགས་ནས། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་མེད་པའི་སྒོ་ནས་བྲིས་སོང་ན། དངོས་གནས་ཀྱི་བརྩམས་ཆོས་དེ་དཔེ་མི་སྲིད་པའི་ཡག་པོ་ཅིག་ཆགས། མི་གཅིག་ལ་ལྟོས་ནས་ཆ་བཞག་པ་ཡིན་ནའི། ཁྱེད་རང་ཞོགས་ཀས་དེ་སེམས་ཁོང་ཁྲོ་དང་བཅས་ནས་བརྩམས་ཆོས་བྲིས་པ་ཅིག་དང་། སང་ཉིན་སེམས་ཞི་ལྷོད་བྱས་ནས་བྲིས་པ་གཉིས་ཁྱོན་ནས་གནམ་སའི་ཁྱད་པར་ཡོད་རེད། དེ་ལྟ་ཤེས་པ་ཅིག་ལྟ་མ་ཤེས་པས་བལྟས་ན་མ་ཤེས་པ་རང་རེད་མ་གཏོགས་ལྟ་ཤེས་པས་བལྟས་སོང་ན། བླུན་པོས་བྲིས་ཀྱི་བཀྲག་ལ་ལྟ། མཁས་པས་བྲིས་ཀྱི་ཚུགས་ལ་ལྟ་ཟེར། བླུན་པོས་བྲིས་ཀྱི། བཀྲག་ལ་ལྟ། བཀྲག་བཀྲག་ཟེར་རེད། བོ་ཀ་ར་བཏགས་བཀྲ། ཨ་བ་ཀ་ར་བཏགས་བཀྲ། བཀྲ་མི་བཀྲ་ལ་ལྟ། བཀྲག་མདངས། བཀྲག་མདངས་ལ་ལྟ། ད་དཔེར་ན་ཤོག་གུ་ཚོས་གཞི་ཡག་པོ་བྱས། དེའི་སྒང་ལ་སྣག་ཚ་དེ་ཚོས་གཞི་འདྲ་མ་འདྲ་འོད་འཚེར་ཡོང་མཁན་དེ་འདྲ་བྲིས། བྱས་སོང་ན་བླུན་པོ་དེ་ཚོས་ཨ་ཨོ་སྙིང་རྗེ་ལ་ཟེར་གི་རེད། སྙིང་རྗེ་དེ། མཁས་པས་དེ་སྙིང་རྗེ། བྲིས་ཀྱི་ཚུགས་ལ་ལྟ། བྲིས་ཀྱི་ཚུགས་ལ་ལྟ། ད་ག་རེ་ཟེར་ན་བྲིས་ཉམས་དེ་རང་མི་དེའི་སྐབས་དེ་དུས་གཤིས་ཀ་དེ་ག་འདྲས་བྱུང་འདུག་བས། དེ་ནས་བྲིས་གཟུགས་ནས་ཁོ་ལྷོད་ཆ་དེ་ཐོན་འདུག་མི་འདུག་ཨོ་འདི་འདྲས་རེད། ད་ལྟ་རང་རང་སོ་སོ་ཁ་ཁ་ཡིན་ས། ལའོ་འདི། ལས་སླ་པོ་ཅིག་ང་ཚོ་ན་ཡོང་ལྟ་ཤེས་ས་མ་རེད་པ། རེད་འདུག་རེད་འདུག་བཀའ་བཀྱོན་མེད་པ་ཅིག་འོ་འདི་འདྲས། རེད་རེད་རེད་རེད། ལགས་སོ་ཀེ། ད་དེ་རིང་ངེད་གཉིས་རྒན་པད་ནོར་དང་མཉམ་དུ་བོད་ཀྱི་བཙན་པོའི་གི་སྐབས་སུ་གི་ད་ཡིག་མཁན་རྣམས་ཀྱི་གི་གཏམ་རྒྱུད་དང་འབྲེལ་ནས་བོད་ཀྱི་ཡིག་གཟུགས་སྐོར་ལ་ད་ཁ་བརྡ་བྱེད་རྒྱུ་བྱུང་། མ་ཚད་པའི་ད་ང་ཚོའི་རེ་བ་ཡིན་ནའང་རྒན་ལགས་ཀྱི་བོད་ཀྱི་ཡིག་གཟུགས་ཀྱི་རིག་པའི་གཞུང་ལུགས་ཀྱི་དཔེ་ཆ་དེ་ད་མགྱོགས་ནས་མྱུར་དུ་གི་ད་ང་ཚོའི་ཅི་ཟེར་གི་རེད། སྤྱི་ཚོགས་ནང་ལ་ཐོན་ཐུབ་ཀྱི་གི་རེ་བ་ཡོད་རྒན་ལགས། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ་རྒན། ལགས་སོ་ཐུགས་རྗེ་ཆེ། ལགས་སོ།